དཀར་རྒྱལ་པོ། གཉན་ཆེན་ཟློས་གར་འདིའི་ཡིག་སྒྱུར་བ་ཆོས་དབྱིངས་རྒྱ་མཚོ་ཡིན། ཞུ་དག་པ་རྡོ་རྗེ་ཚེ་བརྟན་ཡིན། འཁྲབ་ཁྲིད་པ་ཞི་བདེ་ཉི་མ་ཡིན། སྒྲ་ལེན་པ་ཀླུ་འབུམ་བཀྲ་ཤིས་ཡིན། སྒྲིག་སྦྱོར་བ་མ་ཞའོ་ཕིན་དང་པོ་ཧྲིན་ལི་ཡིན། ལྟ་སྐུལ་བ་བསོད་ཐར་འབུམ་ཡིན། སྐད་སྦྱོར་བ་ནི་ཞི་བདེ་ཉི་མ་དང་དབང་འབུམ་ཚེ་རིང་། ཡུང་པ། པད་མ་རྒྱལ། དཀོན་མཆོག་བཀྲ་ཤིས། ཕག་མོ་མཚོ། དཔལ་འབུམ་རྒྱལ། སྐལ་བྷེ། ཤ་བོ་རི་མོ། བཀྲ་ཤིས་ལྷ་མོ་བཅས་ཡིན། འགུལ་བྱེད་པ་ཕག་མོ་བཀྲ་ཤིས་ཡིན། ལེའུ་24། འཇིག་རྟེན་གྱི་དབང་སྒྱུར་མོ་དགའ་མོ་བཟོ་ཐུབ་ཆོག་གོ། སྤྱོད་བཟང་དང་བདེན་དོན་གྱི་བདག་ཉིད་ཅན་འཇིག་རྟེན་འདིར་རླབས་ཆེ་བའི་ཡུམ་ཆེན་རྒྱལ་ཡུམ་ཐོ་ཨར་ཧན་ལ་གུས་ཕྱག་འབུལ། ཚུར་ར་འདིར་ཤོག། མྱི་གཞན་གིས་ཁྱོད་སྐྱོན་འཛུགས་ཡེད་གོ་གི་ཟེར་ག། རྒྱལ་ཡུམ། རྒྱལ་པོ་ཧེ་ར་གིས་ཚོང་བ་བསད་བཏང་ཟིག། ད་ངས་ཤེས་ཡོད། ཁྱོད་ཐུའུ་ཅི་བུ་མོའི་གཅེས་ནོར་བུ་ཙ་ལན་དེ་བཤད་ནི་ཡིན་རྒྱུ་རེད་ལ། དེ་ད་བདེན་རྫུན་གྱི་དབྱེ་བ་མི་འཁོར་ནི་ཁྱི་ཕྲུག་ཟིག་རེད། ཁོ་སོག་པོ་སྐྲག་གིས་ངའི་ཁྱིམ་ཚང་ཁྱིམ་རྒྱུད་ཀྱི་རྒྱལ་པོ་སོ་སོ་དགྲ་ཟླ་བཟུང་བས། བདེན་དོན་སྐྱོང་བའི་རྒྱལ་པོ་ཧེ་ར་ལ་བསམ་གཟས་ཉེས་མིང་བཀལ་ནི་རེད། ཁྱེད་ཀྱིས་བཤད་ན་ད་ཨེ་རེད། རེད་ལགས། ཨ་རེད། ཧྲ་གི། ཐུའུ་ཅི་བུ་མོ་གཅེས་ནོ་བུ་དེ་རང་གི་བྱ་སྤྱོད་ཀྱིས་རང་གི་ཐོབ་ཐང་ཐ་ཤལ་ལས་ནོ་ཤེས་གི་བཞག་བཏང་ནི་རེད། ཁོ་དཔའ་ལ་བཙུན་མོ་གི་རྒྱལ་པོ་འདུག་རྒྱུ་ཐོབ་ཐང་མེད། རྒྱལ་པོ་ད་ཆིན་བཙུན་མོའི་གཅེས་ནོ་བུ་བོ་སི་ལ་ཧེ་ད་རྒྱལ་པོ་འདུག་རྒྱུ་ཐོབ་ཐང་ཡོད་ནི་རེད། མེས་མོ་ལགས། ཁྱོད་ད་འཛམ་གླིང་དབང་དུ་བསྡུ་བའི་ཆེས་འོས་འཚམ་གྱི་ཤུལ་འཛིན་པ་རེད། རྒྱལ་ཡུམ། རྒྱལ་ཡུམ་མཁྱེན་རྒྱ་ཆེ་གི། ཧྲ་གི། ཁྱེད་སེམས་མ་བཟུང་། ཁྱིམ་ཚང་རྒྱལ་པོ་སོ་སོས་ཁྱོད་རོགས་ཤིག་ཤར་ཕྱོགས་ཀྱི་མུ་སྟེགས་པ་དབང་བ་བསྡུ་ནི་རེད། ད་འཐབ་འཁྲུག་རྒྱག་རྒྱུ་གྲ་སྒྲིག་ཡེད་གི་སོང་། ནུབ་ཕྱོགས་ཀྱི་ཡེ་ཤུ་ཆོས་ལུགས་པ་ཆོ་ཁྱེད་འགྱོ་བ་ཁ་འཐོར་རུ་འཐོར་ར་དང་། སོག་པོ་དབང་དུ་བསྡུ་བའི་མཚན་སྙན་གིས་ཁྱོད་སྒུག་ཡེ་བསྡད་ནི་རེད། ད་ཁྱོད་བུད་ལ་སོང་། ད་ཐེངས་དཔའ་ལ་བཙུན་མོ་ཕོ་ཉ་འགྱོ་རྒྱུ་འདི་ད་ཅིག་ཅིག་ཉེན་ཁ་ཆེ་ནི་བྱ་བ་ཟིག་རེད། རྒྱལ་པོ་ལགས། ངས་བལྟས་ན་ཉེན་ཁ་ཡོད་རྒྱུ་མ་རེད་འདོད་གི། ཁྱོད་ཐབས་ཟིག་ཡོད་ནི་མིན་ན། མོ་དཔའ་མོ་འདི་དཔའ་ལ་བཙུན་མོ་གི་མྱི་རེད། དེས་མི་ཚད། ཡུལ་སྲོལ་གོམས་འདྲིས་ཡ་རབས་ཆ་རྒྱུས་ཡོད་གི། ངས་བལྟས་ན་ཁིར་གེ་ཕོ་ཉ་གཞོན་པ་ཡིན་ན་འགྲིག་གི། རེད། ཁིར་གེ་སོང་ན་ཕོ་ཉ་བ་ཚོ་བདེ་འཇགས་ར་ཁག་ཐེག་ཐུབ་རྒྱུ་རེད། ཕོ་ཉ་བ་གཙོ་བོ་ད་རེད། ཡུ་གུར་རིགས་ཀྱི་དམག་འཛིན་ཀྲིན་ཧེ་འགྱོ་གི་ཤོག། ཡང་གཅིག་བཤད་ན་ཁོ་མུ་སི་ལིན་ཆོས་ལུགས་པ་ཟིག་ར་རེད། ཨོ་ལེ། ཁོ་ཤེས་རྒྱ་ཡོད། སྤོབས་པ་ཆེ། འགན་དང་ལེན་བྱེད་ཐུབ་ནི་རེད། སོག་པོ་ཆེན་མོའི་ཕོ་ཉ་བ་མུ་སི་ལིན་ཆོས་པ་ཀྲིན་ཧེ་གིས་དཔའ་ལ་བཙུན་མོ་རྒྱལ་པོ་སོ་ཏན་ལ་གུས་ཕྱག་འབུལ། སོག་པོའི་ཕོ་ཉ་བ་ཨན་ལ་ཞིང་གསུམ་ལྡན་ན། ཁྱེད་ཆོ་ཅང་གི་རྒྱལ་པོའི་ཉུལ་མ་མང་ང་མངགས་གིས་ང་ཆོའི་རྒྱལ་ཁབ་ཀྱི་གནས་ཚུལ་རྩད་གཅོད་ཡེ་གི་ཡོང་ངས་མཛའ་མཐུན་གྱི་འབྲེལ་བ་དེ་གཏོར་བརླག་བྱས་ནོ་རྐྱེན་གྱིས་ཁྱེད་ཆོ་འདི་ཡར་དགོངས་དག་ཞུ་གི་ཡོང་ནི་མིན་ན། རྒྱལ་པོ་སོ་ཏན་གྱིས་ཤར་ཕྱོགས་གནའ་སྔ་མོའི་ཀྲུང་གོ་རྒྱལ་ཁབ་ན་ནང་དོན་ཕུན་སུམ་ཚོགས་པའི་གཏམ་དཔེ་ཟིག་ཡོད་ནོ་གོ་ཨེ་མྱོང་། གཏམ་དཔེ་ཆི་ཟིག། རྣ་བ་བཀབ་ཡས་ཅུང་བཀབ་པ། དེའི་ནང་དོན་ཆི་ཟིག་རེད། རྐུན་མ་ཟིག་ཁྱིམ་ཚང་ཟིག་ག་ཅོང་རྐུ་གི་སོང་ནི་རེད། རང་གི་རྣ་གི་ཁ་བཅད་བཏང་ངས་ད་གཞན་གི་ཅོང་སྒྲ་མི་གོ་འདོད་ནི་རེད་ཡ། ཁྱོད་ཁ་རོག་གེ་སྡོད། རྒྱལ་པོ་སོ་ཏན་ལགས། ཁྱེད་ཅག་རྒྱལ་ཁབ་ཀྱི་ཨུ་ཏ་ལ་མཁར་རྫོང་ནས་བྱུང་ནོ་དོན་དག་དེ། མཁར་དཔོན་རྒྱལ་པོ་ཧེ་ཨར་གིས་ང་ཚོ་རྒྱལ་ཁབ་ཀྱི་ཚོང་བ་ཚོ་འཕྲོག་བཅོམ་འདྲ་ངན་གསོད་ཡེད་ནི་རེད། ངོ་མ་ཉེས་པ་ཚབས་ཆེན་རེད་ཡ། མྱི་500་བོ་ཚང་མ་གསང་ཉུལ་བ་རེད། མྱི་500་བོ་མཉམ་གི་ཉུལ་མ་ཡིན་ནོ་སུ་ཟིག་ག་རིག་གི་སུ་ཟིག་གི་གོ་མྱོང་བ། ཁྱོད་ད་རྒྱུ་ནོར་ར་རྔ་མའི་ཚོང་བ་དེ་ཚོ་ངན་གསོ་ཡིན་ནོ་རྒྱལ་བོ་ཧེ་ར་ཡིན་རྒྱུ་རེད་ལ། རྒྱལ་བོ་སོ་ཏན་གི་ཤེས་རབ་བ་བལྟས་ན། རྒྱལ་བོ་ཧེ་ར་གི་མི་ལས་དགུ་ལས་ཡིན་ནོ་ཤེས་ཡོད་ཀྱི་མ་རེད་འདོད་གི། ཕོ་ཉ་བ་ང་ཅང་ཀིར་རྒྱལ་བོའི་བཀའ་ལྟར། རྒྱལ་བོ་སོ་ཏན་གིས་རྒྱལ་བོ་ཧེ་ར་བཟུང་ངས་ཕོ་ཉ་ངི་ལག་སྤེལ་ལས་སོག་པོ་རྒྱལ་ཁབ་བ་ཉེས་པ་གཅོད་གི་ཞོག། རྒྱལ་བོ་སོ་ཏན་ན་དོན་དག་འདི་འབྲེལ་བ་གི་ཅང་མེད། ཞི་བདེ་མཉམ་གནས་བྱེད་པ་མཚོན་ཐུབ། རྒྱལ་བོ་སོ་ཏན་ཁྱེད་ཀྱིས་བསམ་བློ་གཏོང་རོགས་མཛོད། སོ་ཏན་ངས་འདང་རྒྱག་མི་དགོས། སོག་པོ་གི་ཉུལ་མ་གསོད་ནོ་སོ་ཏན་ངི་བཀའ་ཡིན། མུ་སྟེགས་པ་ཚང་མ་རྩ་མེད་ལ་གཏོང་རྒྱུ་སོ་ཏན་ངི་དགོངས་དོན་ཡིན། བཟང་གི། སོ་ཏན་གི་སྐད་ཆ་འདི་རིགས་ཀ་ངས་གཅིག་ར་མ་ལུས་ཡ་ཅང་ཀིར་རྒྱལ་བོ་ཡར་ཞུ་ཡི་ཁོ་ཐག་ཡིན། ད་བདེ་མོ་བྱོས། འགྱོ་གི་མ་འཇུག། ཡོད། ཁྱེད་ཆོ་གོ་སྐབས་འདི་མེད་གི། ཉེ་ཁོ། ཡོད། ཡེ་ཤུའི་ཆོས་ལུགས་པ་འདི་ཚང་མ་སོད་ལ་ཐོངས། ང་ཆི་ཟིག་ལ་ཟིག་ནས་ང་ཐོག་ཏུ་ང་མི་གཏོགས་པ་མེད། ང་མུ་སི་ལིམ་ཆོས་པ་ཡིན་ཡ། དེ་ན་ཁྱོད་ཨན་ལ་གི་ངོ་ལོག་པ་རེད། མུ་ཁུ་མུ་སོ་ཏན། ངས་ཁྱོད་ཐ་ཚིག་བསྒྲགས་ནས་ཁྱེད་དེ་རིང་ང་སོད་ལ་གཏོང་ར། སང་ཉིན་ཇིང་གིར་རྒྱལ་བོའི་དམག་དཔུང་ཁྲིད་ལས་ཡོང་བའི་ཅི་ལུང་ཡེ་ཆི་མཁར་རྫོང་ཐར་ཨར་ཏུ་གི་གཏོང་ཁོ་ཐག་ཡིན། ཡོ། ཟིག་ནོ། སྡོད་དྲ། དེ་སྔ་ཁྱོད་ཚེ་ཕྱི་མ་མ་སོང་སྔོན་ན་ས་བོ་བཤད་ཉོན། སོ་ཏན་ངི་མདུང་རྩེ། པ་ལི་ཧེ་ར། ཡེ་ལི། སར་མ་ཨར་གན། པ་ཀི་ཏ་སོགས་ཀྱི་རྒྱལ་བོ་ཆོ་བསྟེན་ཡོད། ཁི་ཆོ་ཚང་མས་ང་གུས་བཀུར་བླ་ན་མེད་པ་ཡེད་གི་ཡོད། ཡེ་ཤུའི་ཆོས་ལུགས་པ་ཨུ་རུ་སུའི་མྱི་ཚང་མ་ང་ལས་ཀ་ལས་ནོ་བྲན་གཡོག་ཡིན། ཁྱེད་ཆོའི་ཇིང་གིར་རྒྱལ་བོ་དེ་ནམ་ཡིན་ཡང་མཆོག་ཏུ་གྱུར་བའི་གནས་མཆོག་འདི་ཡོང་མི་ཐུབ་ནོ་ཁོ་ཐག་ཡིན། ངས་ཁིར་གི་བོར་ནས་སོང་བའི་འདམ་ནས་དུར་འཇུག་ཡེད་ས་ཟིག་ད་མར་ཁྲིད་ལ་སོང་། འགྲོ། གོང་མ་སོ་ཏན་ལགས། འདི་གཉིས་ཀ་ཆི་ཟིག་གི་གོ་གི་ར། འདི་གཉིས་ཀ་ང་ཐབས་བཀོད་གཞན་ཟིག་ཡོད། ཁི་གཉིས་ཀ་མར་བཙོན་ཁང་ནང་ཁྲིད་སོང་། ལགས་སོ། འགྲོ། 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 ཨ་གཉིས་ཀ་ཁོར་ཟིག་ཉུང་མ་ཤེས་ཟེར་ཡ། ཨ་ཡ། ད་ཆི་ཟིག་གི་དྲིས། ཁོར་ཟིག་ཁ་ཉན་ན། ཨ་གཉིས་ཀ་ཐར་ཐུབ་ནི་ཁོ་ཐག་ཡིན་ནི་རེད། འདིའི་གནས་ཚུལ་ཚང་མ་ཇིང་གིར་རྒྱལ་བོ་ཡར་ཞུ་ཡིན། རེད། མོ་ཧ་མ་དི། ཁྱོད་སྒོ་ཁོག་ར། ཁྱེད་མ་ཧ་མུ་དེ་ཁ་བརྡ་ཡེད་དང་ང་། ཡེད་དང་ང་ལགས། ཁིར་གེ་ཁྱོད་ཉུལ་མ་ཁྱོད་འཐད་པ་རེད། རླབས་ཆེ་བའི་གོང་མ་སུ་ཏན་ཁྱེད་ཁི་འགུག་མི་ཐུབ་ནི་མྱི་ཟིག་ཡོད་ནི། ཧྲ་གི། ཁིར་གེ་ནང་ང་བོས་ཤོག་རེད། གཙོ་བདག་གིས་ཁྱེད་ཀྱི་མགོན་སྐྱོབ་གནང་ང་། སུ་ཏན་ངས་དངོས་སུ་མཇལ་འཕྲད་གནང་ནོ་ཁྱོད་གཟི་བརྗིད་ཟིག་ག་ཟེར་རེ་དགའ་ན་རེད། ཨ་རེད་ཡ། གཟི་བརྗིད་འདི་ངས་ཚེ་གང་བོ་བརྗེད་ཐུབ་ཡོད་ནི་མ་རེད། ཨོ། མ་རེད་མ་རེད་མ་རེད། ངས་ལྷ་ཡུལ་ལ་ཁྱེར་ར་བླ་འགྱོ། ཁྱོད་ཧ་ལ་བཙུན་མོ་གི་མྱི་ན། ཡིན། ཡི་ལུང་རྗེས་ཁྲིད་ན་ཡོད། ཁྱོད་དངོས་རྒྱུད་པ་ཡིན་ན། ནུས་པ་བསམ་གྱིས་མི་ཁྱབ་པའི་ཨ་ནེ་ཡག་པོ་ཡིན། དེ་ན་ཁྱོད་སོག་གི་ཕོ་ཉས་ཆི་གི་ལོག་ནས། ཕྲན་ངས་ཤར་ཕྱོགས་ནས་ཚོང་རྒྱག་པའི་ཆེན་ཤོས་ཡངས་པའི་འཛམ་གླིང་དབང་དུ་བསྡུ་མཁན་ངོ་ཤེས་ནོ་གོ་སྐབས་སོང་། ཨ་རེད་ཨ་རེད་ཡ། དད་ལྡན་གྱི་མགོན་སྐྱོབ། རླབས་ཆེ་བའི་སོ་ཏན་ཁྱོད་འགྲན་ཟླ་མེད། ངས་དབང་སྒྱུར་བྱས་ཧ་ལ་བཙུན་མོ་གི་ནུབ་ཕྱོགས་དབང་བསྒྱུར་ཡོད། ང་ནུབ་ཕྱོགས་རྒྱལ་ཕྲན་སོ་སོའི་རྒྱལ་པོ་རྣམས་དབང་བསྒྱུར་མཁན་ཡིན། ང་ནི་ཡི་སི་ལན་གྱི་ཆེས་མཐོ་བའི་དབང་སྒྱུར་མཁན་ཡིན། ཨ་ལ་པོ་གི་མྱི། པོ་སིའི་མྱི། ཐུ་ཅོ་གི་མྱི། ཁང་མེ་གི་མྱི། ད་རུང་ཨུ་རུ་སུ། ཧ་ལ་ཆུ་སྟེང་གི་མྱི་སུ་ཡིན་རུང་ཁི་ཆོ་ཚང་མ་ངི་མངའ་འོག་ཡིན་ལ་ཤི། དེང་སྐབས་འཛམ་གླིང་ན་དར་ཞིང་རྒྱས་པའི་གྲོང་ཁྱེར་ཡི་ལུང་ཅེ་ཆི་བདག་བཟུང་བྱས་ཡོད། ད་རུང་ང་ཆོ་ངོ་རྒོལ་བྱེད་མཁན་གྱི་མུ་སྟེགས་པ་ཚོ་ཕམ་པར་རྒྱག་ཐུབ་པའི་དམག་དཔུང་སྟོབས་ཆེན་ཟིག་ཡོད། ཁྱེད་ཆོ་དེ་ཇིང་གུར་རྒྱལ་པོ་དེ་ཧོ་ཆི་ཟིག་ཡོད་ནི། ཁོ་གཅིག་ར་མེད། ཁྱེད་ང་ཁ་བཤད་གོ་ནི་མིན་ན། ངས་ཨ་ལ་དཔང་ང་བཞག་ཡིན་ན་ཁྱེད། ཨ་རླབས་ཆེ་བའི་སུལ་ཏན། སོག་པོ་རྩྭ་ཐང་ན་གྲོང་ཁྱེར་ཟིག་ཅང་ཡོད་ནི་མ་རེད། དེ་ཆོ་རྒྱལ་པོ་ཚང་མ་ཨ་ཟོ་འདིའི་དམག་འཛིན་ལྟ་བུ་རེད། ཁོ་ཚོ་རྒྱུ་ནོར་རི་ལུང་གང་ང་ཁྱེར་འགྲོ་ནོ་རྟ་ར་ནོར་ལུག་རྔ་མོང་རེད། ད་རུང་བཟོ་ལྕམ་མོ་ར་ལྕམ་ཆུང་བུ་བུ་མོ། མི་གྲངས་སྟོང་ཕྲག་ལྷག་གམ་བུད་ནོ་བྲན་གཡོག་དེ་ཆོ་རེད། ད་ཐལ་བུ་ར་ཅིག་གི་དེ་ཆོ་སྔོན་འགོག་ཡེད་ཐུབ་མེད་ལ་ཞིག་ག་གོད་ཁ་བྱུང་བས། དུས་རྒྱུན་དུ་ཐན་པ་ཡོང་བས་ད་ལྟོགས་སྐོམ་གི་བ་གི་མེད་གི་ཡ། ངས་བལྟས་ན་ད་རྒྱལ་ཁབ་དེ་ད་གཅིག་ར་མེད་ནས་དབུལ་བོ་ཟིག་རེད་གོ། ཁིར་ཚོ་ཆོས་ལུགས་ཡོད་གི། ཡོད་གི། མེད་གི་ཟེར་ན་ཆོག་གི། དེ་ནང་དོན་ཆི་ཟིག་རེད། ཁིར་ཚོ་མྱི་ལ་ལས་ཨན་ལ་དད་པ་ཡེད་གོ་གི། ལ་ལས་ཡེ་ཤུ་ཆོས་ལུགས་དད་པ་ཡེད་གོ་གི། ད་རུང་མྱི་འགའ་གིས་སངས་རྒྱས་བསྟན་པ་དད་པ་ཡེད་གོ་གི། འོན་ཀྱང་ཇིང་གུར་རྒྱལ་བོས་ད་འཆི་རྒྱུ་མེད་ནོ་གནམ་རྒན་མ་དད་པ་ཡེད་གོ་གི་ཡ། གནམ་རྒན་མ། ཨོ་ལེ། ངོ་མ་བློ་ཏག་ཏག་རེད། འཇིག་རྟེན་ན་ཆོས་ལུགས་གཅིག་མ་གཏོགས་མེད། ཨན་ལ་གིས་གསུངས་ནོ་ཡེ་སི་ལན་གི་ཆོས་ལུགས་ད་ཆོས་ལུགས་རྣམ་དག་གོ་ཡིན། ཆོག་གི། རྗེས་ཕྱོགས་ཨ་ཆོག་ག་རེ་དུས་ཁི་ཆོ་ཆི་ཟིག་ག་དད་པ་ཡེད་དགོས་འདུག་ཤེས་གི་འཇུག། དེ་བླུན་པོ་དེ་ཆོ་མགོ་ཐག་ཆོད་ལ་བཏང་ར་ད། ཁིར་ཚོས་ཆི་ཟིག་ག་དད་པ་ཡེད་དེ། ནེ་མན་ཚོ་བའི་ཅི་ཁྲུ་རེ་གིས་བཤད་ན་ཇིང་གུར་རྒྱལ་བོ་ནུས་སྟོབས་ཆེ་བའི་དམག་དཔུང་ཟིག་ཡོད་གི་ཟེར་ནོ། མེད་གི་མེད་གི་མེད་གི། ཁྱེད་ཁོ་ཚོ་ཤོད་ནོ་ལྟ་ཅིག་རིག་ན་ད་ཅིག་ཤེས་རྒྱུ་ཟིག་ཡ། ཆི་ཟིག་རེད། ངས་མཆོག་ཏུ་བརྩི་བའི་སྨ་ར་དཔང་ང་བཞག་གི་གཏམ་བྱས་ན་ཆོག། དཔའ་ལ་བཙུན་མོའི་དམག་མིས་ཐོ་ཅོ་རྟ་ར་བསྡུར་ན་ད་ཁོ་ཚོ་ཤོད་གོ་ནོ་རྟ་ད་ཨ་རོང་འདྲ་ཟིག་རེད་ཟེར་ན། ཡ། ངས་ཁྱོད་འདི་ད་བར་ཇིང་གུར་རྒྱལ་བོ་གིས་ཆི་ཟིག་ཡེད་གོ་གི། ཁོ་ཚོང་བ་ཚོ་དོན་དག་བྱུང་ནོ་ཁོང་ཁྲོ་ལངས་ངེ་ད་མི་ཉན་གི། ཁོ་ན་ཡིན་ཚུགས་ར་ལྷག་ཏུ་ཁོང་ཁྲོ་ལངས་གོ་གི། དེའི་རྐྱེན་གིས་ཁོས་ཕོ་ཉ་མངགས་གི་ལག་དམར་བཟུང་ངེ་ན་ཡིན་ཚོ་ཁོང་ཁྲོ་མེད་གི་འཇོག་ཡེད་གོ་ནི་རེད། ན་ཡིན་དེ་ཁོ་ཆི་ཟིག་རེད། ངས་དང་མ་བཤད་ནོ། ཨ་ཟོ་དམག་འཛིན་ལྟ་བུ་རེད། སོག་པོའི་རྒྱལ་བོ་ར་དམག་འཛིན་ན་གོ་གོ་ནི་རེད། ཇིང་གུར་རྒྱལ་བོས་འཐབ་འཁྲུག་རྒྱབ་ན་འདོད་གི་མེད་ག། ཡོད་གི། འོན་ཀྱང་ཁོས་ལྷོ་ཕྱོགས་ནས་ཅིན་རྒྱལ་ཁབ་བརྒྱབ་བས་ནུབ་ཕྱོགས་ནས་ལིའོ་ནུབ་མ་བརྒྱབ་བས་མི་ཉག་རྒྱལ་ཁབ་ཡང་འགྲིག་གི་མེད་གི། ཁོས་དམག་ག་བཀོད་སྒྲིག་ཡེད་ནོ་ཅིག་འདང་གི་མེད་གི། ད་ཁོ་ལོ་60་ཐོན་གོ་གི། གལ་ཏེ་ཁོས་དཔའ་ལ་བཙུན་མོ་བརྒྱབ་ན་ཁོ་རྟ་ཞོན་ནས་ལོ་1་གི་རིང་ང་ཡོང་དགོས་གི། ལམ་བར་ནས་རི་ཆུ་ར་བྱེ་ཐང་བརྒྱུད་དགོས་གི། ཁོ་རྟ་ཞོན་ནས་འདི་ཅིག་ཐོན་དུས་ད་ཨ་རུ་གི་ལོག་རྒྱུ་རེད་གོ། ཁོ་ད་རུང་ཚོ་ལོ་1་ཆུང་རྒྱུ་ན་ད་འདི་སྔན་ན་ཐོན་རྒྱུ་རེད་ཡ། ད་ལོ་དཔྱིད་ཀ་ཡང་ཁངས་ཆག་ཟིག་ལྷུང་ངེ་ཕྱུགས་ཟོག་ཚང་མ་ཤི་ཐལ། སོག་པོ་ཟིག་ལྟོགས་སྐོམ་མྱོང་གོ་གི། ཧྲ་གི། ཟས་གོས་དེ་ཆོ་ཁི་གེ་བྱིན་ན་ཐོངས། ད་ལྟ་གསེར་སྒོར་པ་ཧྲི་ལི་100་ཡོད། ཨན་ལ། བྱ་དགའ་འདི་མོ་མང་ང་ཟིག་གནང་ངེ། རླབས་ཆེ་བའི་སུལ་ཏན། ཨན་ལས་ནམ་ཡིན་ཡང་ཁྱོད་མགོན་སྐྱབས་གནང་ང་། མོ་ཧ་མུ་ད། ཇིང་གུར་རྒྱལ་བོས་ཁྱོད་ཡིད་ཆེས་ཡེད་རྒྱུ་ཁྱེད་ལ་ཁྱེད་དཀའ་ལས་དེ་གེ་ཟིག་མྱང་དགོས་ཀྱི་རེད། སོང་ང་སོང་། སོང་སོང་། ཁིར་ཆོ་ཁ་སྤུ་སྲོག་པ་ཐོངས། ཆི་ཟིག་ལ་ཟིག་མ་ཐོངས་ཏོ། མ་ཐོངས་ཏོ་ཡ། མ་ཐོངས་ཏོ། རྒྱལ་བོ་ཁ་ང་ཐོངས་ཏོ། ཆི་ཟིག་ལ་ཟིག་ནས། ཁྱེད་ཁྲོད་ལས་ལྟས་ངན་ག། འཐབ་འཁྲུག་རྒྱབ་ན་ཚོ་ངར་མིག་མི་ཤེས་གི་ར་བྲོས་བཏང་རེ་ད་འཇོག་ཡེད་ཅིག་མེད་གི། ཁྱེད་ལྟོས་ར། མཁར་རྫོང་ན་ཤོར་སོང་ནི་རིག། ཨ་ཟོ་ཕ་ཡུལ་ལ་ཁ་བྲལ་ལས་ལོ་2་འགོར་ལ་ཡོད་གི། མཁར་རྫོང་འདི་ལེན་དགོས་ན། ད་རུང་ལོ་ཕྱེད་ཙམ་འགོར་རྒྱུ་རེད། ཡང་ཉི་མ་ང་ཟིག་ཕྱིར་ར་ཡོང་འཇོག་ཐུབ་རྒྱུ་མ་རེད་ཡ། དེ་མོ་ཟིག་ཆི་ཡིན་ཟེར་ན། ཆེ་ཁྲུའུ་ལི་གིས་བྲེལ་བྲེལ་འཚུབ་འཚུབ་གི་ལམ་འདེབས་རྒྱུ་ཆི་སོང་ཟིག། ད་ཁོ་ཚོས་ཕྱི་མ་འཇོག་རྒྱུ་ཐག་ཏུ་ར་མི་རིང་གི། ཁྱོད་མོ་བ་ཟིག་ཡིན་ནི་ན་ལྷ་བ་ཟིག་ཡིན་ནི། ཆེ་ཁྲུའུ་ལི་གིས་མཁར་རྫོང་འདིའི་ནང་གི་ཡེ་སི་ལན་རིགས་ཀ་བཙན་གིས་ཁིར་གེ་དད་པ་ཡེད་གོ་ནོ་གི་ཅན་ཆེ་ར་རྒྱལ་ཡུམ་ཧེ་ཧུ་གི་དད་པ་ཡེད་གོ་ནོ་གི་རང་མོས་ཆོས་ལུགས་དད་པ་ཡེད་གི་བཅུག་ཟིག། འོན་ཀྱང་མུ་སི་ལིན་རིགས་ཀྱིས་ཁིར་གི་ཁ་ཉན་ཁ་མ་ཉན་ན་ཁོས་ཆེ་དཔོན་སློབ་གླིང་གི་སྒོ་ཆེན་སྟེང་སྐྱེལ་གི་བཅུག་ཟིག། ད་རུང་དེའི་མི་ཚད་ལ་དམག་མི་རིགས་ཀ་ཁྱིམ་ཚང་རེ་རེ་མངགས་གིས་འཕྲོག་བཅོམ་འདྲ་བཙན་གཡེམ་གི་བྱ་བ་སྤེལ་གི་བཞག་ཟིག་ཁོས་མི་ལས་དགུ་ལས་ཡིན་འཆི་རྒྱུ་མ་གཏོགས་ཡོད་ནི་མ་རེད། དེ་ན་ཁྱོས་ཆི་ཟིག་ཡེད་རྒྱུ་ཟེར་གོ་ནི། ཕྱིར་ར་འགྱོ། དགོང་མོ་ད་ང་ཐབས་ཡོད། འགྱོ། འགྱོ། ཇིང་གིར་རྒྱལ་པོའི་རྒྱལ་ཁབ་ན་སྐད་རིགས་བདུན་བཤད་ཤེས་པའི་བློན་འབངས་ཡོད། ཆོས་དྲུག་ལ་དད་པ་བྱེད་པའི་འབངས་མི་ཡོད། སོག་པོའི་མི་སུ་ཡིན་རུང་ཆོས་ལུགས་དད་མོས་བྱེད་པའི་རང་དབང་ཡོད། རང་གི་མེས་པོའི་སྒྲིག་སྲོལ་དང་འགལ་མི་དགོས་པ་ཡིན། སོག་པོའི་འཚོ་སྡོད་བྱེད་པ་ནི་བྱམས་དང་སྙིང་རྗེ་གི་མཚོན་རྟགས་ཡིན། ཁོ་ཚོ་གཏེ་བོ་ཆེ་ཁྲོ་ལས་འཛིན་གི་ཡོང་ནི་ཡིན། ཧུ་ཐུན་མཁར་རྫོང་གི་འབངས་མི་ཚོར་བརྙས་བཅོས་མི་བྱེད། དེ་ཡིན་ན་ད་ཆི་ཟིག་ག་སྒུག་གོ་ནི། མུ་སྟེགས་པ་དེ་ཚོ་ཚང་མ་རྩ་མེད་ལ་གཏོང་བ་དང་མཁར་སྒོ་ཕྱེ་སོག་པོ་ནང་ཡོང་གི་འཇུག་ རྒྱལ་པོ། རྒྱལ་པོ། ཟླ་བ་མཁར་ནང་ཐོན་ཐལ། ཆི་ཟེར། ཟླ་བ་མཁར་ནང་ཐོན་ཐལ་ཡ། རྒྱལ་པོ། ང་ཆི་ཟིག་གི། རྒྱལ་པོ། ཁྱེད་ཆི་ཟིག་ལ་ཟེར་ནི། ངས་ཁྱོད་དེ་རིང་ལུས་བཟོད་གི་མི་འཇུག་ཁྱེད་ཁྲོ་ལས་ཡིན་ཁ་ཟིག་རེད། ལོ་དང་། ལོ། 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 ཅི་ལོ། ལོ་ཡིན། ཁྱོད་ཁྱེད་ཁྲོ་ལས་ཡིན་ན། ཉེ་ཁོ། ཡོད། གང་གི་རྐང་བ་གཉིས་ཀ་ཆོད་ལ་ཐོངས། དོ། ལགས་སོ། ཁི་དགེ་ཧུ་ཐན་མཁར་གི་བེ་སང་ང་སྤྲོད་ལ་ཆད་པ་གཅོད་གི་ཆུག་ཡོད། ཡོད། ཞེ་དྲག་ན། མཁར་ནང་གི་འུ་ཚོ་སོག་དམག་ཚང་མ་ཕྱིར་འཐེན་བྱས་ཏེ། དམག་གིས་མཁར་སྲུང་མི་དགོས་ནི། མུ་སི་ལིན་རིགས་ཀྱིས་འུ་ཚོ་ཚ་བ་སོང་ནི་རེད། རླབས་ཆེ་བའི་རྒྱལ་པོ་སུ་ཏན། སོག་པོའི་ཕོ་ཉས་བཤད་ན། སོག་པོའི་དམག་དཔུང་གིས་ཤར་ཕྱོགས་ནས་དཔུང་འཇུག་ཡེ་ཐོན་གོ་གི། དེ་མི་ཚད་ལེའོ་ནུབ་མའི་མཁར་རྫོང་མང་ང་ཟིག་བཙན་བཟུང་ཡེ་བཏང་ཟིག་ལེའོ་ནུབ་མ་འཇིགས་ལ་ཡོད་གི་ཡ། རྒྱལ་པོ་སུ་ཏན། ཕན་ཚུན་ན་རམ་འདེགས་ཡེ་ན་རེད། འུ་ཟོས་ར་རོགས་དམག་ཟིག་མངགས་དགོས་ནི་མིན་ན། སྔོན་ཆད་ཆེ་ཁྲོ་ལས་གིས་ཁྱོད་ན་ཐན་ན་ངོ་ལོག་བྱས་ནོ་ཁྱེད་བརྗེད་སོང་ནི་མ་རེད། ཁྱེད་འདང་རྒྱོབ་དྲ། ཁྱེད་མྱི་ངན་ཐ་ཤལ་འདི་མོ་འདི་རོགས་དམག་མངགས་ན་འགྲིག་གི། དགོས་ནི་མ་རེད། དེ་གཏན་ནས་དགོས་ནི་མ་རེད། ཕྱོགས་གཞན་པ་ཟིག་ག་འདང་བརྒྱབ་སོང་ན་འུ་ཟོས་རོགས་མ་ཡེ་ན་ར་མི་འགྲིག་གི། ངས་བལྟས་ན་ལེའོ་ནུབ་མ་གི་ས་ཆ་འདི་སོག་པོ་ལག་གཏན་ནས་ཤོར་གི་མ་བཞུག་ན་ཧྲ་གི། ངས་བལྟས་ན་ཡོད་ཚད་དཔའ་ལ་བཙུན་མོ་བ་དབང་ན་རེད། ངས་ད་རུང་གོ་ནོ་ཡིན་ན་རྒྱལ་སྲས་ཆེ་ཁྲོ་ལས་གིས་རྒྱལ་ནང་གི་ཡེ་སི་ལན་ཆོས་ལུགས་ཀྱི་ཆོས་ནུབ་བཏང་ཟིག་ཟེར་ག། ཆོས་ལུགས་ཀ་མགོན་སྐྱོབ་གནང་མཁན་ངས་དོན་དེ་ཁ་ཡ་མ་བྱས་ས་འགྱོ་ནི་མ་རེད། ལྷག་པར་དུ་ཡེ་སི་ལན་གི་ཆོས་ལུགས་པ་ཚང་མ་ང་ད་ཡེ་སི་ལན་གི་ཆོས་ལུགས་ཀ་མགོན་སྐྱོབ་གནང་མཁན་ཡིན་ནོ་ཤེས་གི་འཇུག་དགོས་གི། ངས་དངོས་སུ་དམག་དཔུང་ཁྲིད་ལས་ལེའོ་ནུབ་མ་དཔུང་འཇུག་ཡེད་རྒྱུ། ཁྱེད་གཉིས་ཀས་མགོ་འདོགས་ཁུལ་ཡེད་ནོ་འགྲིག་སོང་ཟིག་དཔའ་ལ་བཙུན་མོ་ར་རྒྱལ་པོ་སུ་ཏན་གཉིས་ཀས་སྐྱིད་པོ་ཟིག་དྲན་དགོས། འོན་ཀྱང་ཁོ་ཟིག་ངེད་གཉིས་ཀྱིས་སྨ་ར་སྲེག་བཏང་ཐལ། སྨ་ར་ཡི་སི་ལན་ཆོས་ལུགས་ཀྱི་མཚོན་རྟགས་ཡིན། སྨ་ར་སྲེག་བཏང་རིགས་ད་ངེད་གཉིས་ཀ་འཚོ་ཐབས་ཡོད་ནི་མ་རེད། མོ་ཧ་མོ་ད། ཁྱེད་གཉིས་ཀྱིས་ངའི་ཆེད་ལ་དཀའ་ངལ་དཀའ་ཁག་མང་ང་ཟིག་མྱངས་བཏང་། ངས་ཁྱེད་གཉིས་ཀྱི་སྨ་ར་གི་ཆེད་ལ་དཔའ་ལ་བཙུན་མོ་གི་དམག་འཛིན་རིགས་ཀྱི་སྲོག་གཅོད། ཁྱེད་གཉིས་ཀྱིས་བལྟས་ན་ཆི་མོ་རེད། ད་སོང་བ་མ་ཤེས། རྒྱལ་བོ་ལགས། ཁི་ཟེ་ཨ་ཟོ་ཚོང་བ་རིགས་བསད་བཏང་ནོ་གོ་བ་ལོག་སོང་ཟེར་ན་ཆོག་གི། འོན་ཀྱང་ཨ་ཟོ་ཕོ་ཉ་བསད་བཏང་ནོ་ད་ཨ་ཟོ་འགྲན་བསླངས་ནི་རེད། ཡ་རྒྱལ་བོ། ཁི་ཟེ་ཐེངས་མ་གཉིས་ཨ་ཟོ་མྱི་བསད་ཐལ། ད་ཨ་ཟོ་ར་ཁ་རོག་འདུག་ས་མི་འཇུག། སྐུ་ཞབས་ཀྲིན་ཧེ་མཚོན་ན། རྒྱལ་བོ་ཁྱོད་དཀའ་ངལ་ལ་ཐུག་ད་དྲི་སྐྱབས་བཅོལ་གི་ཡོང་ནི་རེད། ཁོ་ད་རོགས་གི་ཁྱོད་འགྲོགས་ཡར་སྡུག་གི་ཁུར་བོ་མཉམ་ཁུར་ཡོང་ནོ་གི་བློན་པོ་བྱས་རྗེས་ཅན་ཡིན། ཁོ་འདི་གའི་དོན་མེད་ལ་འཆའ་གི་ཞིག་བཏང་ན་ཆེ་འགྲིག། རྒྱལ་བོ། ངས་ཨ་མ་ཧོ་ཆ་ལ་འཇོག། སུའུ་ཏན་ཟེར་གོ་ནོ་ལྟར་རྒྱལ་བོ་ཁེ་ར་གཉིས་ཀ་འཛིན་ན་ཡོང་། བདེན་གི། ང་ར་འཇོག། འདི་ཁུར་ཚོ་ཚང་མ་འཛིན་ན་ཡོང་བ། ཁུར་ཚོ་སྨ་ར་སྲེག་མགོ་ཐག་གཅོད། བདེན་གི། རྒྱལ་བོ་ལགས། འཁྲུག་ཀ་འདི་ཡིན་ནམ་ན་རྒྱག་གོ་གི། ཁྱེད་ཆི་ཟིག་ག་ཐེ་ཚོམ་མེད་གོ་ནི། ངས་ཟླ་བ་ར་གོ་པོ་ཡི་གཉིས་ཀའི་གནས་ཚུལ་ལ་སྒུག་ཡོད་ནི་ཡིན། ངས་ས་ཚིགས་བརྡ་བརྒྱབ་པས་མྱུར་དུ་ཕོ་ཉ་མངགས་པས་དམག་དོན་རྩད་གཅོད་སྐབས་སོང་། རྒྱལ་བོ་ལགས། ཡེ་ལེ་ཕོ་ཁ་གི་དམག་སྒར་རེམ་མ་འཛུགས་དགོས་ནི་མིན་ན། ཡེ་ལེ་ཕོ་ཁ། ཡོ། ངས་ཁྱོད་དམག་ཁྲི་གཉིས་སྟེར། ཁྱེད་ཨ་ལ་ཐེ་རུ་འདུམ་ནས་དམག་སྒར་རྒྱོབ། ད་ཐེངས་གི་དམག་འཁྲུག་འདི་བལྟས་སོང་ན་དཀའ་ངལ་ཤེས་ནས་མི་ཚད་དུས་ཡུན་འདྲ་ཅིག་ཅིག་རིང་རྒྱུ་རེད། ཁྱོད་འདུག་སའི་དམག་སྒར་དུ་གཞུག་ནས་ངའི་རྒྱབ་རྟེན་ཉན་དགོས་ནི་རེད། ཅིག་ཤེས་ག། ཤེས་སོང་ང་། ཟླ་བ་གི་བློ་རིག་ར་ཁོ་མདའ་རྩལ་འདྲ་ཟིག་ཡིན་གྱི་ན། ལོ་ནི་མ་ང་བསྡད་རྒྱུ་ཕྱོགས་ནས་ང་སེམས་ཁུར་མེད་གི་ཡ། ཁོའི་རྩིབ་ན་བློ་རིག་ལྡན་པའི་གོ་པོ་ཡི་ཡོད་གི་མོ། དེ་ར་སོག་པོ། སྡོད། ཁྱེད་ཀྱིས་ད་རུང་ལོག་མ་འགོར། ཨ་ཟེ་དཔའ་ལ་བཙུན་མོ་འཁྲུག་ཁ་རྒྱག་རྒྱུ་ཟེར་ནས། ང་འགྱོ་ཁུ་ཚོ་ཡོང་དོན་གཅིག་འདྲི་ར། འགྱོ། ཁྱོད་དཔའ་ལ་བཙུན་མོ་གི་རྒྱལ་བོ་སུའུ་ཏན་ཡིན་རྒྱུ་རེད་ལ། ཡིན། ཁྱོད་མྱིང་བཟོ་ང་ཡར་ཞུ་ཡི་དགོས་དོན་མེད། གང་ལྟར་ཁྱོད་ཙི་གེ་ཟིག་མི་འགོར་ར། སོག་པོ་གཞན་དང་འདྲ་བར་བེམ་པོ་གི་ལོག་འགྱོ་ནི་རེད། དམག་འཁྲུག་རྒྱག་ཐབས་རེད། དམག་མང་ཤི་ནོ་དཔེ་ཡིན་ནི་རེད། དེའི་ནང་ང་དམག་མི་ཕལ་བ་ར་རྒྱལ་བོ་ར་འདུས་ནི་རེད། འོན་ཀྱང་། ང་ཚོ་ཇིང་གིར་རྒྱལ་བོས་ཁྱེད་ཚོ་དཔའ་ལ་བཙུན་མོ་འཁྲུག་ཁ་རྒྱོབ་ཟེར་བཀའ་གནང་མེད། ང་ཚོ་དེ་རིང་ནེ་མིན་ཚོ་བའི་རྒྱལ་སྲས་ཆེ་ཁྲུའུ་ལི་འཛིན་གི་ཡོང་ནི་ཡིན། ཆེ་ཁྲུའུ་ལི་དཔའ་ལ་བཙུན་མོ་གི་མནའ་མཐུན་གྲོགས་པོ་ཡིན། ལོ་ནུ་མ་དཔའ་ལ་བཙུན་མོ་གི་ཁྱིམ་མཚེས་རྒྱལ་ཁབ་ཡིན། ཁྱེད་ཀྱིས་ལོ་ནུ་མ་དཔུང་འཇུག་བྱས་རེ་ཆེ་ཁྲུའུ་ལི་བསད་ནོ་འདི་དཔའ་ལ་བཙུན་མོ་ཕོག་ཐུག་བྱས་ནི་མ་ར། ཁྱེད་ཚོ་དམག་བྱེད་ཁོ་ལ་མགོ་ཆེ་ར་འདག་ཉེ་ས་གི་ཁོ་ཟེར། རྒྱལ་བོ་སུའུ་ཏན་གི་ཡིན་ན་མིན་ན་རྒྱག་རྒྱུ་ཟེར་ན་ང་ཚོ་ར་ཐབས་ཤེས་ཡོད་ནི་མ་རེད། རྒྱག་ད་རྒྱག། ག་ཚོད་ཚང་མ་བཟུང་བ་བཏང་བ་རྣམ་རྟོག་ཤོད་ལ་ཐོང་། རེམ། ཧར། ཨ་ཟོ་འཛམ་གླིང་ང་དོན་གི་དཔའ་རྒོད་ཡིན། མ་ཁི་ད་གི་ཅོག་པ་མ་རེད། ད་ལེན་ད། ད་བར་ཁྱོད་རྒྱལ་ཚབ་ཡིན་ནི་མ་རེད། ཁྱེད་ང་སློབ་གསོ་གཏོང་མི་དགོས། ཆོག་གི་ཆོག་གི་འདི་ན། ཁྱེད་ཚོས་ང་ཤི་སོག་གི་ཚང་ང་གོ། ཨེ་ར་ཨེ་ར་གཉིས་ཀྱི་སྐོར་ར་གཏོང་། དེ་རིང་ཇིང་གིར་རྒྱལ་བོའི་འདི་ན་ཡ་སྐྱེ་ཡིན་ནི་སོག་གི་གཅིག་ཡ་མ་སྐྱེ་རེད། ཡ། ད་མགོ་སོ་མ་གཏོང་ད་ཆོག་གི། རྒོད་རྣམ་པ། དཔའ་ལ་བཙུན་མོའི་སུ་ཏན་གི་འུ་ཆོ་བར་ཤིང་ར་ཀ་ར་ཀོ་རི། སེ་ཏོ། རྒུན་འབྲུམ། ད་རུང་ཚོ་ཁྱེད་ཀྱིས་རིག་མ་མྱོང་ནོ་ངང་ལག་སྤོ་ལོ། ཡི་དྭགས་ཀྱི་ཁ་ཚུར་ལ་སོགས་པ་གྲ་སྒྲིག་བྱས་ཡོད་གི། འུ་ཆོ་ཚང་མ་འགྱོ། དེའི་བྲོ་བ་གཅིག་མྱོང་ཡ། དམག་འཛིན་ཟླ་བ། འདི་གའི་མ་ར་སོང་ན། ཨ་ཙི་ཕམ་ཁ་ཉོ་རྒྱུ་ཡིན་ནོ་ཁོ་ཐག་རེད། སྣ་འབུག་ག་ཆུ་ངར་རྒྱུ་ཅིག་ངར་གི་གོ། ཀོ་དམག་འཛིན་ད་ཆི་ཟིག་ཡོང་གི་རེད། ཨ་ཟོ་ཇིང་གུར་རྒྱལ་བོའི་དམག་འཐབ་གོ། སྔ་ན་གཡས་རེ་གཡོན་རེ་ཕར་རྒོལ་ལེ། གཞུག་ནས་དཀྱིལ་ཤག་ག་འགྱོ་དབུས་རེ་ཕར་རྒོལ་ལེ་རྒྱུ་ཡིན། ཐབས་དེ་ཧྲ་གི། དཔའ་རྒོད་རྣམ་པ་རྒྱུགས། རྒྱུགས། འདི་ཚོ་ཆི་ཟིག་ཡིན་ནི་ཤ་འདི། ཨ་རེ་མ་ཁོ་ཨ་ཐོ་ཁོ་ཨ་ཐོ། ཨ་རེ་མ་ཁོ། ཨ་རེ་ཨ་རེ་མ་ཁོ། དཔའ་རྒོད་རྣམ་པ་ཁུར་ཚོར་རྒྱག་རེས་མི་དགོས་ཕྱིར་འཐེན་བྱོས། རེ་མ་དུ། གཅིག་ར་འབྱོར་གི་མ་འཇུ། ད་མི་གོ། ཁ་ཆུ་བ་ཡོད་ཀྱི་ཆེ་མི་སྟག་པ་རེད། ཨ་ཅིག་ཀ་རོག་མོ་ཐོ་ལ་ད་ཁི་སྟག་ད་མ་ལ་ཐོ། དཔའ་ལ་བཙུན་མོ་གི་འདི་ཚོ་ཆི་ཟིག་ཡིན། ཕྱིར་ར་འགྱོ་ཇིང་གུར་རྒྱལ་བོ་ཡར་སྐྱེས། ཇིང་གུར་རྒྱལ་བོའི་འོར་གི་བཀའ་དཔུང་འཇུག་བྱས་དུས་བཏང་ན་ད་ང་སོང་ངས་ངར་རྩིས་ས་སྦྱོར་ག་ནོ་རྒྱལ་བོ་དག་གསོན་བཟུང་མ་ཡིན་ན། རེད། ཡ། ཀྲི་ཧྥུ་གཉིས་ཀྱིས་བརྩམས་པའི་འཛམ་གླིང་དབང་དུ་སྡུད་པའི་ལོ་རྒྱུས་ཞེས་པའི་དཔེ་ཆའི་ནང་དུ། དཔའ་ལ་བཙུན་མོ་སུའུ་ཏན་གྱིས་གཅིག་རྗེས་གཉིས་མཐུད་དུ་བསྒྲུབས་པའི་གླེན་རྟགས་དང་སྨྱོ་ཧམ་ཚད་མེད་ཀྱི་བྱ་སྤྱོད་དེ་གླེང་སྐབས་འདི་ལྟར་བྲིས་ཡོད་དེ། གལ་ཏེ་སྡོང་ཕྲུག་སྐམ་པོ་ཞིག་བཙུགས་ན་དེར་འབྲས་བུ་ཐོགས་མི་སྲིད་ལ། འོན་ཀྱང་ཞེ་འཁོན་གྱི་ས་བོན་སུས་བཏབ་ཚེ་མ་འོངས་པར་འགྱོད་གདུང་གི་འབྲས་བུའང་དེས་ཐོགས་པར་གདོན་མི་ཟའོ། ཐུ་ཟེར་ན་ཁྱི་ཁྲུ་ལས་ཁ་སོང་ནོ་བདེན་པ་ཡིན་ག། ལེབ་དེ་འདིར་ད་བར་ད་རོ་ར་ཅན་ཁི་ཚི་ཚར་སོང་རྒྱུ་རེད། ད་ཟེར་ན་དཔའ་ལ་བཙུན་མོ་ག་དམག་གི་ཁྱེད་ཆོ་འགོག་རྒོལ་དྲག་པོ་ཡིན་ག། ཡིན་ད། ཡ། རྣམ་པ་ཚོ་ཅིག། ཡ། ཤོད་དྲ། སུའུ་ཏན་དམག་གི་སྟོབས་ཤུགས་ཆེན་མོ་རེད། ཁི་རེ་ངར་གཏོང་རྒྱུ་ཟིག་མེད་ག། དམག་འཛིན་ཀོ་པོ་ཡིན། ཡ། ཁྱེད་ཀྱིས་ཤོད་དྲ། ངས་བལྟས་ན་ཁི་ཚོ་སྟོབས་ཤུགས་ཆེ་གི་ཟེར་ན་ཆོག་གི། གལ་ཏེ་ཁྱེད་ཀྱི་དམག་འཐབ་མི་དགོས་རྒྱུ་ན་ང་ཚོ་ཕྱིར་ཡོང་མེད་གི། ཁྱེད་ཀྱི་བཀོད་འདོམས་འོག་བཏང་ན་ཁིར་ཆོའི་ཐོག་ནས་རྒྱལ་ཁ་ལེན་རྒྱུ་ད་རྩ་གི། ཧྲ་གི། ད་སོ་ར་ཁྲི་ཁ་རེ། སུའུ་ཏན་རྒྱལ་བོ་བསམ་ཟིག་ཤེས་གི་འཇུག་དགོས་ཀྱི། རེམ་མ་དམག་འཛིན་སྐབས་བདའ་རྒྱོབ། ངས་དམག་དོན་ཚོགས་འདུ་འཚོགས་རྒྱུ་ཟེར། ཨ་གོ་ཐ། ལགས་སོ། སྤྱི་ལོ་1219ལོའི་ཟླ་4པར། ནུབ་ཕྱོགས་ཀྱི་རྒྱལ་ཁབ་ཆེན་པོ་དཔའ་ལ་བཙུན་མོ་ཕམ་པར་རྒྱག་པའི་ཆེད་དུ། ཇིང་གུར་རྒྱལ་བོས་བོད་ནང་གཙང་བོའི་སྒར་རྙིང་དུ། སྤུན་ཟླ་རྣམས་དང་བུ་རྣམས། དམག་འཛིན་རྣམས་བསྡུས་ནས་མཐོ་རིམ་དམག་སྲིད་གྲོས་མོལ་ཚོགས་འདུ་སྟེ་དམག་དོན་ཚོགས་ཆེན་ཟེར་བ་དེ་བསྡུས། ཡ། གཙོ་བོ། གནས་ཚུལ་ཚང་མས་ཤེས་ནོ་དེ་རེད། ད་ཐེངས་ཀྱི་དོན་དག་འདི་འུ་ཟོ་སོག་པོ་རྒྱལ་ཁབ་ཆེན་མོའི་དར་རྒུད་ལ་འབྲེལ་བ་ཡོད་ནི་དོན་ཆེན་ཟིག་རེད། ཡ། རྣམ་པ་ཟིག་ཤོད་དྲ། འུ་ཟོས་འཐབ་རྒྱུ་ན། གྲོས་མོལ་ཡེད་ཀྱི་ན་མགོ་སྒུར་རྒྱུ་ཡིན། ཐབ། ཨ་ཟོ་བླ་ན་མེད་པའི་ཁྱིམ་རྒྱུད་ཀྱི་མྱི་ཡིན། གཡུལ་ས་ནས་འཆི་རྒྱུ་མ་གཏོགས་མགོ་བསྡུ་རྒྱུ་ཁོ་མ་རེད། ཐབས་ཤེས་ཡོད་ནི་མ་རེད། ཨ་ཆོ་རལ་གྲིའི་སོག་གི་སེ་ཁི་དེ་རེད་གོ། རེད་གོ། ཐབ་ན་རེད་གོ། ཐབ་ན་རེད། ཨ་ཟོ་སོག་པོའི་མི་རིགས་དེ་བཏང་ན་ཐབ་ན་མི་རྒྱུ་བ་མེད་པའི་མི་རིགས་ཟིག་ཁིར་ཟེ་ཨ་ཟོ་མྱི་དུ་མོ་མ་ཐུག་ས་བཏང་ཟིག་ད་ཐེངས་ད་ཨ་ཟོ་རོ་སྐྱིད་ལེན་ན་ཁིར་ཟོ་བོ་ཁོ་ཚོ་ངོ་ཆག་ག་མ་རུ་དགོས་ཀྱི་རེད། ཡབ་ཆེན་ལགས། ཁིར་ཟེ་ཨ་ཟོ་ཕོ་ཉ་ས་ནི་རེད། ད་ཐེངས་ད་ཨ་ཆོ་འགྱོ་ཁིར་ཟོ་གྲོང་ཁྱེར་དྲ་གཞུང་ལམ་ཚང་མ་རོ་གི་གང་བཏང་། ཡབ་ཆེན་ལགས། ཁྱེད་ཀ་ལོ་ན་མཐོ་གི། ཁྱེད་ཀའི་བོད་ནས་གཙང་འགྲམ་ནས་དགའ་འདོད་དྲ་ང་ཚོ་འགྱོ་རྒྱལ་ཁ་ལེན་ན་ཕྱིར་རམ། མི་དགོས། ད་ཐེངས་ངས་དངོས་སུ་ཁྱེད་ཆོ་བཀོད་འདོམས་ཡེ་རེད། ངས་དགྲ་བོ་དེ་ཆོ་ཚར་མ་བཅད་ན་ང་ཇིང་གུར་རྒྱལ་བོ་མིན། ཇིང་གུར་རྒྱལ་བོའི་བཀའ་སྩལ། ཧྲ་གི། སྤུན་ཆུང་བ་ཐེ་མུ་ཁི། ཀོང་ཇོ་འབྲིང་བ་ཨ་ལ་ཧི། ཡབ་རྒྱལ་བོ། ཁྱེད་གཉིས་ཀ་སོག་པོ་རྒྱལ་བོའི་སྐུ་ཚབ་ཡིན། ངས་ནུབ་ཕྱོགས་པ་དཔུང་འཇུག་གི་བཀོད་སྒྲིག་ཡེ་ཁྱེད་གཉིས་ཀ་སྟོང་སྡེ་གསུམ་སྟེར། ཁྱེད་གཉིས་ཀ་རྩྭ་ཐང་ནས་སྡོད་ལ་གུར་ཆེན་སྲུང་རྒྱུ་བྱོས། ལགས་སོ། ངའི་སྤུན་དྲ་ངའི་བུ་རབས་ཚ་རྒྱུད། སྟོང་དཔོན་ཁྲི་དཔོན་ཚང་མ་ང་འགྲོགས་པའི་ནུབ་ཕྱོགས་པ་དཔུང་འཇུག་ཡེད་རྒྱུ་ཡིན། བཙུན་མོ་ཧུ་ལན་ང་འགྲོགས་པ་འགྱོ། ངའི་ཚོ་བའི་ཕྱོགས་པ་རོགས་རམ་ཡེད་གོ་གི། པོ་ཐོ་ཨོ་ཅིན་དྲ་བཙུན་མོ་རྣམས་རང་རང་གི་གུར་ཆེན་སྲུང་བ་དོ། ནངས་རི་སྔ་སེ་ནམ་ལངས་ན་ར་ཨ་ཟེ་ཆོམ་པ་ལེ་ལ་དང་ད་ལ་མ་ལངས། ལགས་སོ། རྒྱལ་བོ་ལགས། རྒྱལ་བོ་ལགས། ལྕམ་ཆུང་ང་ཞུ་རྒྱུ་ཟིག་ཡོད་གི། ཡ། ཚང་མ་ཙོག་པ་ཐོངས། ཁྱོད་བཤད་རྒྱུ་ཡོད་ན་ཡར་ར་ལོངས་ཤོད། རྒྱལ་བོ་ལགས། སྐྱེ་དངོས་ཡོད་ཚད་དུས་གཏན་དུ་གནས་འདུག་ནི་ཟིག་ཡོད་ནི་མ་རེད། ཁྱེད་ཀྱི་དགུང་ལོ་མཐོ་ནོ་རྐྱེན་གི། ད་ཐེངས་ཐག་རིང་ང་སོང་བས་རི་ཆུ་བརྒལ་ན་དཀའ་ཁག་ཆེ་རྒྱུ་རེད། ཁ་བ་ར་ཆར་རླུང་ཁྲོད། ཁྱེད་ཀྱི་སྐུ་ལུས་གློ་རྒྱག་གནོད་འཚེ་ར་བྱུང་བཏང་ན། རྡོག་རྩ་གཅིག་སྒྲིལ་གྱི་མང་ཚོགས་འདི་སུས་དབང་སྒྱུར་ཡེད་དགོ་ནི། རྒྱལ་བོ་ཁྱེད་དེ་འདང་ཟིག་ཨེ་བརྒྱབ། ཡེ་སེ། ཁྱེད་རྒྱལ་བོ་མོ་དོན་ཆི་ཟིག་ཡིན། རྒྱལ་བོ་ལགས། ཨ་ཅེ་གི་ཁྱེད་ཀ་ཕོག་ཐུག་བཏང་དང་། རྒྱལ་བོ་ཁྱེད་ཀྱི་གུ་ཡངས་གཏོང་རོགས། རྒྱལ་བོ་ལགས། བློན་ངས་བལྟས་ན། བཙུན་མོ་ཡེ་སེ་གི་སྐད་ཆ་བཤད་ཚར་ནོ་གཞི་ནས་ཉེས་ཆད་བཅད་ན་ར་ཁྱད་མེད་གི། མོ་མུ་མཐུད་དུ་རྒྱལ་བོ་མོ་གི་འཇུག་རྒྱུ། ཐ་ཐར་ཚོ་བའི་བུད་མེད་ཟིག་གི་ཇིང་གུར་རྒྱལ་བོ་རྨས་ན་ཆོག་ནས་དགའ་པོ་ངེད་ར་རྟ་ཞོན་ནས་མདའ་འཕེན་ཐུབ་བ་ཇིང་གུར་རྒྱལ་བོ་སྐུ་ཚེ་བརྟན་པར་སྨོན། ཇིང་གུར་རྒྱལ་བོ་སྐུ་ཚེ་བརྟན་པར་སྨོན། རེད། ཇིང་གུར་རྒྱལ་བོ་སྐུ་ཚེ་བརྟན་པར་སྨོན། ཚེ་ཕུད་ལགས། ཡ། ང་ཇིང་གུར་རྒྱལ་བོ་གནམ་རྒན་མའི་མགོན་སྐྱོབ་ཡོད། བུད་མེད་ཟིག་གི་རྨས་ན་ཚོ་ང་སྐྲག་ནི་མ་རེད། ཡེ་སེ། ཡ། ཅི་མི་ཐད་དུ་ཤོད། རྒྱལ་བོ་ལགས། ཕྲན་ངས་བསམ་ན། མྱི་སུ་ཡིན་རུང་འཆི་བ་ཡོད་ནི་རེད། གནམ་རྒན་མ་ད་འཆི་བ་ཡོད་ནི་མ་རེད། ཇིང་གུར་རྒྱལ་བོ་འཆི་བ་མེད། འཆི་བ་མེད། ཇིང་གུར་རྒྱལ་བོ་འཆི་བ་མེད། རྒྱལ་བོ་ལགས། ཁྱེད་ཀྱི་དགུང་ལོ་60་རེད། ཐག་རིང་ང་སོང་ན་ལོ་འགའ་འགོར་ནོ་ཁོ་ཐག་རེད། གཞུག་ཕྱོགས་ཀྱི་དོན་དག་ཁྱེད་ཁ་ཡ་མ་ཡེ་ས་འགྱོ་ནས། ཁྱེད་ཀྱི་བླ་མ་མ་འཆིའི་སྔོན་ན། བུ་ཆོའི་ནང་གི་རྗེས་སྐྱོང་བ་ཟིག་འདེམས་ན་རེད། རྒྱལ་བོ་ཁྱེད་ཀྱི་བུ་རྣམས་དང་། འབངས་མི་ཡོད་ཚད། ང་ཚོ་གཡོག་པོ་རྣམ་པ་ར། རྒྱལ་བོ་ཁྱེད་ཀྱི་དགོངས་པ་ཅིག་ཤེས་གི་བཞུགས་ན་རེད། ཡེ་ལེ་ཁྲུ་ཚ། ཁྱེད་བལྟས་ན། རྒྱལ་བོ་ལགས། རྒྱ་མིས་རྒྱལ་རྒྱུད་སྐྱོང་རྒྱུ་འདི་རྒྱལ་ཁབ་ཀྱི་དོན་ཆེན་ཟིག་རྩི། བཙུན་མོ་ཡེ་སེ་ཤེས་རྒྱ་ཡོད་གི། མོའི་བསམ་ཚུལ་ག་རེ་སྐྱེས་པ་ཚོ་ཚང་མ་ངོ་ཚ་བསྟན་བཏང་ཐལ། པོ་ཧྲུའུ། ཁྱེད་བལྟས་ན། བློན་ངས་བསམ་ན་རྒྱལ་རྒྱུད་སྐྱོང་རྒྱུ་ནི་དོན་ཆེན་ཟིག་རེད། སྔོན་ཟིག་གི་གཏན་འཁེལ་བྱས་ན་འགྲིག་གི། ང་བཙུན་མོ་ཡེ་སེ་ལྟ་བུའི་ཤེས་རྒྱ་མེད་གི། བཙུན་མོ་ཡེ་སེ། ཁྱོད་ཙོག་ར་ཆོག་བཀའ་དྲིན་ཆེ་རྒྱལ་བོ། བཙུན་མོ་ཡེ་སེ་གི་བཤད་ནོ་གནས་ལུགས་ཡོད་གི། ངས་ར་ངའི་སྐུ་ཚེ་བརྟན་ན་འདོད་ནི་རེད། སེ་ཁྲ། ད་བར་ངའི་སྐྱ་ཀ་རེ་ལོག་གི་འདུག་ནུབ་ཕྱོགས་པ་དཔུང་འཇུག་ཡིན་ན། ཆག་སྒོ་བྱུང་མིན་ངས་ར་མི་ཤེས་གི། ཆི་ཟིག་ག་ངུ་གོ་ནི། ལམ་ནས་ཤི་སོང་ན་ད་སོག་པོ་དཔའ་རྟུལ་ག་གཟི་བརྗིད་རེད། རྒྱལ་རྒྱུད་སྐྱོང་མཁན་གྱི་ཕྱོགས་ནས་བཤད་ན་ང་མེས་པོས་བཞག་ནོ་རྒྱལ་རྒྱུད་སྐྱོང་མཁན་མིན། ང་རང་གི་གནམ་འོག་དབང་བ་འདུས་ནས་དེའི་རྐྱེན་གྱིས་ངས་དོན་དག་འདི་ནང་མི་ལ་བཞག་བཏང་ཟིག་ རྒྱལ་བོ་ལགས། ལྕམ་ཆུང་ངས་བལྟས་ན་ཨ་ཅེ་ཡེ་སི་གི་བཤད་ནོ་ར་བདེན་གི་འདུག་གི། རྒྱལ་རྒྱུད་སྐྱོང་རྒྱུ་འདི་དོན་ཆེན་ཟིག་རེད། ངི་བུ་ད་རུང་ཆུང་ནི་རེད། གཡུལ་ས་ར་སོང་མ་མྱོང་ཟིག། ངས་བལྟས་ན། ལྕམ་མོ་པོར་ཐི་འོ་ཆེན་གི་བུ་བཞི་བོའི་ནང་གི་གཅིག་རྒྱལ་རྒྱུད་སྐྱོང་མཁན་ན་འདེམས་ན་དེ་ཨེ་མཐུན་རེད། རེད། ཁྱེད་བཤད་ནོ་འགྲིག་གི། ཀྲུའུ་ཁྲི། ཁྱོད་ངི་བུ་ཆེ་བོ་རེད། དོན་དག་འདི་ཆི་ཟིག་གིས་ཐག་གཅོད་ཡིན་ན་འགྲིག་གི། ཅིག་ཤོད་དྲ། ཡབ་ཆེན་ལགས། ཡབ་ཆེན་ལགས། ཁྱེད་ཀྲུའུ་ཁྲི་སྔོན་ན་ཤོད་ཚེ། གནམ་འོག་འདི་མེར་ཆེན་ཚོ་བའི་རྒྱུད་པ་འདི་ལག་འཇོག་ཟེར་རེད་ཆི་ཟེར། ང་ད་རག་གི་ཡབ་ཆེན་གི་སྐད་ཆ་དེ་མོ་ཟིག་སྲོག་གི་བཤད་མ་མྱོང་། ངི་ཕ་མས་ར་ང་ཅིག་གི་རྒྱུད་པ་རེད་ཟེར་བཤད་མ་མྱོང་ཟིག་ར། ཁྱེད་ཆི་ཟིག་ང་མེར་ཆེན་ཚོ་བའི་རྒྱུད་པ་རེད་ཟེར་ནི། ཁྱོད་སྐྱེ་བོ་ནས་དཀའ་བ་དངོས་སུ་ཡོད་ནི་མྱི་ཟིག་གི་ང་ད་ཟེར་གི། སུ་ར། དེ་ངས་ཁྱོད་ཕྱིར་ག་བཤད་དགོས་ནི། རྙོག་བཤད་ཁོ་ན་རེད། སྒར་རྙིང་ནས་ངོ་ན་དམར་རྫི་ཅན་གི་མྱི་ཟིག་རེད་ག། དེ་ད་ཁྱོད་ཨ་ཕ་རེད། ཁྱེད། ཁྲ་ཁ་ཐེ་ཁྱི་ཁ་སི་མ་འདུག་སྒོར་མོ་གི་བྱེད་གི་མ་འདུག་ཁྲ་ཁ་ཐེ། ཁྱེད་སྐད་ཆ་དེ་མོ་བཤད་ན་འགན་ཆག་གོ། དེ་ན་ཁྱེད་ཁོ་ང་ཁྱོད་སྐྲག་གོ་ནི་ར། ཁྱོད་ནི་བ་ཆི་ཟིག་གོ་ནི། ཨ་ནི་གི་སྟན་འདྲ་ན་ཁྱི་ང་ཨ་ཐུབ། ངས་ཁྱོད་ལ་བསད་མི་འདྲ། དེ་ན་མདའ་འཕེན། ངས་ཁྱོད་མདའ་རྩེ་བཀྲམ་མི་འདྲ། དེ་ན་ཨ་ནི་གི་ཤག་སོང་གི་འདྲ་འདི་རེད། སུ་ཕམ་སོང་ན་ལངས་རྒྱུ་མེད་ནི་ཟིག་མེར་ཆེན་ཚོ་བའི་རྒྱུད་པ་ཁྱོད་ངའི་འདྲ་འདི་རེད་གོ་ནི་ར། ཅིག་དང་། ཡབ་ཆེན་ལགས། ཡབ་ཆེན། ཀྲུའུ་ཁྲི་མེར་ཆེན་ཚོ་བ་གི་རྒྱུད་པ་རེད་ཟེར་ཚ་ཁ་ཐེ་བཤད་ནོ་སུ་ཡིན། སུས་བཤད་ནི། ཁོ་ཡ། ངས་ཤེས། ཙ་མོ་ཧི་ར་ཨ་ལི་ཐའི་གཉིས་ཀྱིས་ཁོ་ཚ་ར་ངན་སྐུལ་ལས་ཚ་ཁ་ཐེ་བཤད་ནི་རེད། ཚ་ཁ་ཐེ། ཨ་བདེན། བདེན། ཧོ་སར་གི་ནམ་ཡིན་ན་ང་ཤི་སོང་ན་འདོད་ཡོད། ཤི་རེ་གོ། ངས་དེ་སྐྱེས་མ་བྱིན་ནོ་ད་བར་ང་འགྱོད་པ་སྐྱེ་གི། རྒྱལ་བོ་ཚ་ཁ་ཐེ། ང་ར་ཀྲི་ལི་མི་སོ་བི་ཐེ་ཧོ་བི་ལི་ཅི་རྒྱལ་བོ་སྐྱབས་བཅོལ་གི་འོང་དུས་ཁྱེད་ཀའི་སྒོ་ཟོག་100་ལྷག་མ་གཏོགས་མེད། ད་སྐབས་སྐབས་དེ་གནས་ཚུལ་དེ་སེམས་མ་དྲན་ན་ངོ་མས་སེམས་མ་སྡུག་ནི་ཟིག་རེད། ཨོ་ལེ། ཁྱོད་དྲིན་ཆེན་ཨ་མ་གཞན་གྱིས་འཕྲོག་མྱོང་ནི་རེད། དྲང་མོ་བཤད་ན་དེ་ཚང་མ་འགོག་ཐབས་མེད་པའི་དམག་འཁྲུག་གི་ལས་ནོ་ཆག་སྒོ་རེད་ཡ། རྒྱལ་བོ་ཚ་ཁ་ཐེ། ཁྱོད་ཟླ་བའི་ཆེད་དུ་མ་དེ་མོ་ཡིད་ཆེས་སུ་འོག་ག་བྱམས་དང་སྙིང་རྗེ་ལྡན་པའི་མ་ཡུམ་མ་ཁྱེད་འདི་མོ་གུས་མེད་ལས་སུ་བཟོ་བ་ནས་འོ། ཀྲུའུ་ཁྲི་སྐྱེས་ནོ་ཉི་མ་དེ་ང་རྒྱལ་བོའི་མདུན་ན་ཡོད། སྐབས་དེ་ཙ་མོ་ཤེས་ཐོག་དང་བོ་ཁུངས་ལུང་མེད་པའི་འཆལ་གཏམ་རྒྱལ་བོ་བཤད་གོ་ནོ། ངས་དངོས་སུ་གོ། རྒྱལ་བོ་མི་དགའ་ནོ་དགྲ་བོ་ཐམས་ཅད་ཀྱིས་ད་ཀྲུའུ་ཁྲིའི་ཐོབ་ཐང་བླངས་ངས་ཆེད་དུ་རྙོག་དྲ་བཟོ་གོ་ནི་རེད། ང་ཕྱི་གི་མྱི་ཡིན་ནོ་ཅན་གི་སྐད་ཆ་བཤད་ནོ་རྒྱུ་ན་ཐང་། རྒྱལ་བོ་ཁྲ་ཁ་ཐེ། ཁྱེད་འདི་མོ་མྱི་མང་ང་ཟིག་གི་སྔུན་ནས་ཁྱོད་ཨ་མའི་ཚེ་གང་བོ་འགྱོད་པ་སྐྱེས་ནོ་དོན་དག་དེ་གླེང་ན་མི་འགྲིག་གི། ངན་རྒན་མ། ངས་ལོ་ད་རག་གི་སྡུག་མ་ཐག་གི་བསམ་པ་མེད། ང་ལོ་60་ཆ་ཙིག་ཡིན། ད་རུང་ད་འདི་མོ་འདི་ཀུན་ང་མ་འདུ་ཡིན། ཞུ་མོ། ཡུམ་ཆེན། ཨ་མ། མནར་མེད་ཡ། ཡབ་ཆེན་ལགས། བུ་ཆུང་འཆུག་སོང་ཟིག་ང་འཆུག་སོང་ཟིག་ཨ་མ། ཨ་ཁུ་ཟིག་ཁོ་གཉིས་ཀ་སློབ་གསོ་གཏོང་གོ་གི་མོ། ད་ཅི་དེ་མོ་དེ་མ་ཡིན། ཨ་མ། ཁྱེད་ང་ཁྱེར་ན་འདོད་གི། ཨ་མ། ངས་ཁྱོད་ཤོད་ཟིག་ནི། ད་མ་ངུ་གོ། ང་དེ་རིང་མེར་ཆེན་ཚོ་ཡི་འཕྲོག་སོང་རིག་ཤི་སོང་རྒྱུ་ན་ཅི་ཟིག་མ་ཆོག་ནི་ན། ཁྱོད་ལན་བཤད་མ་ཡིན་འགྲོ། ཨ་མ། ཡུམ་ཆེན་ལགས། ཡུམ་ཆེན་ལགས། ཁྱེད་གཉིས་ཀ་མ་ཟིག་ག་སོང་། ཕོ། ནུ་མོ་ང་ཨ་ནེ་ཐེ་མོ་ལུང་གི་བཤད་གི་ར། ཨ་ཕའི་རྒྱལ་ཁབ་མ་བཙུགས་སྔོན་ན། ཨ་མ་ཧོང་ཙི་ཚོ་བ་ནས་མནའ་མ་སྐྱེལ་ཡོང་ནི་ཟེར་གི། ཁི་གཉིས་ད་རག་གོ། སྐྱིད་ཙིག་ཡོང་ན་མཉམ་རྒྱག་ར། སྡུག་ཟིག་ཡོང་ན་མཉམ་ཁུར་ཡེ་ད་རག་གོ་ཡོང་ནི་རེད། ཕ་མ་གཉིས་ཀྱིས་ཟས་ཞིམ་པོ་ཡོང་ན་ཨ་ཟོ་བྱིན་ནས། གོས་ཡག་པ་ཡོང་ན་ཨ་ཟོ་བསྐོན་ནི་རེད། ཁི་གཉིས་དྲང་ལྟོགས་གི་སྡུག་བསྔལ་ཆི་མོ་ཟིག་མྱངས་འདུག་ང་བལྟས་ན་ཁྱེད་གཉིས་གསལ་བོ་ཤེས་རྒྱུ་རེད། ཁྱེད་གཉིས་གསལ་བོ་ཤེས་ཤེས་ཨ། ད་རུང་ཨ་མ་སྡུག་ག་གཏོད་གོ་ནི། ཡུམ་ཆེན་ལགས། ད་ཁྱེད་སེམས་སྡུག་མ་ཡེ། ང་འཆུག་སོང་ཟིག་ཡུམ་ཆེན། ང་བུ་ཆེ་བ་ཡིན་རུང་། ངས་ཁྱོད་བསྙེན་བཀུར་ཡེ་རྒྱུ་ཧར་ར་སོགས་ད་རུང་གོ་གནས་ཀྱི་ཆེད་ལ་རང་གི་སྲིད་ན་རྩོད་པ་ཡིས། ཁྱེད་ཀྱིས་ང་བརྩེ་བས་བསྐྱངས་ནོ། ངས་དྲིན་ལན་ལོག་འཇལ་ལས་ཐུབ་ཟིག་ང་འཆུག་སོང་ཟིག་ཡུམ་ཆེན། ང་འཆུག་སོང་ཟིག་ཡུམ་ཆེན་ལགས། ཁྱོད་སེམས་ཀྱི་སྡུག་བསྔལ་གཏོང་ཆེད་ང་ཅིག་སྐྱོར་ར་ཐོངས། ཡུམ་ཆེན་ལགས། ད་ཁྱོད་མ་ངུ། ཨ་མ། ཕུ་བོ་གཉིས་ཀྱིས་ཁྱོད་ཁས་བླངས་བཏང་ཐལ་མོ། ད་ཁྱེད་ཁི་གཉིས་ཀ་བཟོད་པ་སྒོམ་མ་གཏོང་གོ། བཞུགས་ཤོག་ད། ཁྱེད་གཉིས་ཀ་རྒྱག་རེས་གི་མ་བསྡད་ན་ཆོག་གོ། ཁྱེད་གཉིས་ཀ་གོ་གི། གོ་གི་ལགས་ཡུམ་ཆེན། གོ་སོང་ང་། ཁྱེད་གཉིས་ཀ་ཡབ་ཆེན་གི་མདུན་ན་སོང་ང་འགྱོད་བཤགས་བྱོས། ལགས་སོ་ཡུམ་ཆེན། ལགས་སོ་ཡུམ་ཆེན། 风从草原走过，吹散多少传说，留下的只有你的故事，美酒和奶茶酿成了歌。马背上的家呀，因为你而辽阔。到处传扬你的恩德，在牧人心头铭刻，深深铭刻。